འདི་དཀྱིལ་དེ་འདི་ཞིག་འདུག་ག། ཕག་པ་གཅིག། བྱ་དེ་གཅིག། སྦྲུལ་གཅིག་གསུམ་འདུག་ག། འདི་གིས་ཉོན་མོངས་དུག་གསུམ་མཚོན་པ་ཡིན་པ་རེད། བྱ་དེ་གིས་འདོད་ཆགས་མཚོན། སྦྲུལ་དེ་གིས་ཞེ་སྡང་མཚོན། ཕག་དེ་གིས་གཏི་མུག་མཚོན། ཆགས་སྡང་གཉིས་པོ་དེ་གཏི་མུག་ལས་བྱུང་བ་ཡིན་དུས། རི་མོ་མཚན་ལྡན་ཁ་ཤས་ལ། བྱ་དང་སྦྲུལ་གཉིས་ཀ་གི་མཇུག་མ་དེ་ཕག་ཁ་ནས་ཐོན་བསྡད་པ་ཞིག་བྲིས་ཡོད་རེད། དེ་གིས་ཆགས་སྡང་གཉིས་པོ་དེ་གཏི་མུག་ཕག་གིས་མཚོན་པའི་གཏི་མུག་ལས་བྱུང་བ་རེད། བྱས་ཙང་འོ་ད་འདི་གི་སྙིང་རྗེ་པོ་འདུག་བ། འགྲོ་བ་རིགས་དྲུག་ལས་བཟང་ངན་ལ་བརྟེན་ནས། ཀུན་སློང་ཉོན་མོངས་དུག་གསུམ་གྱི་དབང་གིས་བྱུང་བ་རེད། འདི་སོང་། ད་འོ་ན། ཉོན་མོངས་པའི་ལས་བསགས་ལས་དེ་གིས་འཁོར་བའི་སྐྱེ་བ་འགྲུབ་ཚུལ་ག་འདྲ་རེད་ཟེར་ན། ཨེ་ནི་ཕྱི་ལོགས་དེ་དུམ་བུ་12་ཕྱེ་བྱས། མ་རིག་རྒན་མོ་ལོང་མ་དེ། མི་ལོང་བ་འཁར་རྒྱུག་འཁྱེར་བསྡད་པ་ཅིག་བྲིས་འདུག་བ། དེ་མ་རིག་པ་མཚོན། མ་རིག་པ་ཟེར་ཡ་དེ་གིས་རྨོངས་བསྡད་པ་ཅིག་རེད་བ། ཨོ་དེ་འདྲ་ཡིན་དུས་ཙང་ནས། མ་རིག་པ་མཚོན་ཡ་དེ་རྒན་མོ་ལོང་མ་ཅིག་ལོང་བ་ཅིག་བྱས། མ་རིག་རྒན་མོ་ལོང་མ་དེ། འདུ་བྱེད་དང་ནི་རྫ་མཁན་བཞིན། འདུ་བྱེད་ཟེར་ཡ་དེ། འབྲས་བུ་འདུ་བྱེད་མཁན་ཞིག་ཆགས་བསྡད་པ། འབྲས་བུ་ཕན་གདགས་བྱ་འབྲས་བུ་ལ་ཕན་འདོགས་བྱེད་ཅིག་ཡིན་དུས་ཙང་ནས་འདུ་བྱེད་པ། འདུ་བྱེད། རྫ་མཁན་གྱི་རྫ་མགོ་འདུ་བྱེད་པ་རེད་བ། ཨོ་དེ་འདྲས་ཀྱི་ད་མཚོན་དོན་ལ་བྱས་བྱས། འདུ་བྱེད་དང་ནི་རྫ་མཁན་བཞིན། རྣམ་ཤེས་སྤྲེའུ་ལྟ་བུ་སྟེ་ཟེར་ནས་ད་སྤྲེའུས་མཚོན་པའི་ད་རྣམ་ཤེས། རྣམ་ཤེས་ལ་ཡང་རྒྱུ་དུས་དང་འབྲས་དུས་གཉིས་ཕྱེ་ནས་འདུག་ཟེར་ནས་ད་སྲིད་པའི་འདི་ག་ས་རྟེན་འབྲེལ་ཡན་ལག་12་དེ་མ་རིག་པ་ནས་རྒ་ཤིའི་བར་ལ་འདུག་ཅེས་གསུང་གི་འདུག་ག། ད་འོ་ཉོན་མོངས་པའི་དབང་གིས་ལས་བཟང་ངན་བསགས་ནས་འཁོར་བ་འཕེན་བྱེད་ཀྱི་ལས་བཟང་ངན་བསགས་ནས་སྲིད་པ་འཁོར་བ་སྒྲུབ་སྟངས་འདི་མ་རིག་པའི་དབང་གིས་འདུ་བྱེད། འདུ་བྱེད་ཀྱི་དབང་གིས་ཨེ་ནི་རྣམ་ཤེས་ལ་བག་ཆགས་བསྒོས་ནས་དེ་ནས་ཨེ་ནི་སྲེད་པ་ལེན་ཏེ་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་ཨེ་ནི་སྲེད་པ་ལེན་པ་ཟེར་དེ་བྱས་ནས་འདུག་བྱས་ནས་ཡན་ལག་12་འདི་གསུང་གི་འདུག་བ། འོ་ད་འདི་གི་སྲིད་པ་འཁོར་བ་ཟེར་ཡ་འདི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་གཅིག་བྱས། སྲིད་པ་འཁོར་བ་འཁོར་མཁན་གྱི་བདག་ཟེར་ཡ་ཅིག་མ་གསུངས་བྱས་བྱས། ཕུང་ཁམས་སྐྱེ་མཆེད་འདི་གསུངས་ཡོང་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་བདག་ཟེར་ཡ་འདི་འཁོར་མཁན་གྱི་བདག་ཟེར་ཡ་འདི་ཕུང་ཁམས་སྐྱེ་མཆེད་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་རང་དབང་བ་ཡན་གར་བ་ཅིག་གི་བདག་མེད་པ་དེ་བཤད་ཀྱི་ཡོད་རེད། མངོན་པ་ཀུན་བཏུས་ཀྱི་ནང་ལ་ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་གསུངས་ཡོང་དུས་ཙང་ནས་དགོས་པ། དེ་ལས་གཞན་དུ་བདག་མེད་པ་དེ་བསྟན་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་འདུག་སེ་ཁུངས་ཤིག་མར་བསྒྲིགས་ཡོང་དུས་ད་ཡན་ལག་12་ཀྱི་མ་རིག་པའི་དབང་གིས་ད་ལས་བསགས་ནས་འཁོར་བ་འཁོར་ཚུལ་དེ་གསུངས་ཡོང་གི་འདུག་བ། འོ་ད་དེ་ལ་རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་གསུང་གི་ཡོད་རེད། རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་དེ་ཡིན་པ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ། ཤེས་སོང་ང་།